ཐོག་མ་དེ་ཡ་སྤྱི་སྤྱིའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་དུ་ས་ཐའེ་ཝན་གྱི་གོ་མིན་ཏང་ནས་ཁ་གཏད་ཚོགས་པའི་རུ་ཁག་གི་ཚོགས་གཙོ་ཆེང་ལི་ཝུན་ནས་རྒྱ་ནག་ཡ་དུ་ས་ད་ཞི་བའི་གྲོས་མོལ་གྱི་འཚམས་གཟིགས་ཐེབས་པ་རེད། དེ་ནང་གི་མོ་རང་གི་ཕ་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཉམ་དུ་རྒྱ་ནག་གི་མི་མང་ཚོམས་ཆེན་ནང་ལོགས་ཡ་མཇལ་འཕྲད་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་ད་ཁོ་རང་ཚོ་མཇལ་འཕྲད་སྐབས་སུ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་གྱི་རང་བཙན་དང་ཨ་ནི་རང་བཙན་གྱི་ད་ལྟ་གྲུབ་ཀྱི་སྐད་ཆ་ཤོར་བ་ད་འདི་ཚོ་ཡ་མཐའ་གཅིག་ཏུ་ནི་དགག་པ་རྒྱག་གི་ཡོད་ཟེར། ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ནས་ད་དེའི་ཤུགས་ཆེན་པོ་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ད་གོ་མིན་ཏང་གི་ཚོགས་གཙོ་ཆེང་ལི་ཝུན་གྱིས་ཨ་ནི་ད་ལྟའི་ཁོ་རང་ཚོ་གི་ད་ད་ལྟའི་ཞི་བའི་གི་ཐབས་ལམ་འཚོལ་བྱས་ཨ་ནི་དམག་གི་ནུས་ཤུགས་བེད་སྤྱོད་བཏང་མ་དགོས་པའི་ཐོག་ནས་རྒྱལ་ཁབ་གཉིས་ཀྱི་བར་ཡ་ད་མ་འོངས་པ་གཅིག་གྱུར་ཡོང་ཡ་གི་ཐོག་ལ་གཙོ་བོ་མོ་རང་གིས་དུ་ས་སྐད་ཆ་བཤད་ཀྱི་ཡོད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་ཡོད་པ་འདྲ། དེ་ཚོ་གི་ད་ག་འདྲ་ཕྱོགས་གཉིས་ཀ་མི་རིགས་གཅིག་རེད་ཟེར། རྒྱ་ནག་གཅིག་རེད་ཟེར། བྱས་ཙང་གི་ད་ང་ཚོའི་ད་ལྟའི་ཁ་ལོ་ནང་མི་གཅིག་གི་འཆམ་མཐུན་ནང་བཞིན་གནས་ཐུབ་ཡ་གི་ཐོག་ལ་ནས་འབད་བརྩོན་བྱེད་དགོས་ཀྱི་ཡོད་པ་ད་ག་འདྲ་འདི་འདྲ་གཅིག་བཤད་བསྡད་ཀྱི་འདུག་ཨ་ནི་ཞི་ཅིན་ཕིང་གིས་ནི་ད་ལྟའི་ད་རྒྱུན་རིང་པོ་ནས་ནི་ད་ལྟའི་ཐའེ་ཝན་དང་རྒྱ་ནག་གི་བར་ཡ་ད་འབྲེལ་བ་བཟོ་ཡ་གི་ཁ་ལོ་མཉམ་རུབ་ཡོང་ཡ་གི་དགག་པ་གཙོ་བོ་རྒྱག་མཁན་དེ་ད་ལྟའི་ཐའེ་ཝན་སྲིད་གཞུང་ཆགས་བསྡད་ཀྱི་ཡོད་པ་རེད་ཟེར་བ། བྱས་ཙང་ངས་ཁོ་རང་ཚོ་གི་ད་ལྟའི་རྒྱ་ནག་ནས་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་གི་རུ་ཁག་ཡ་ནི་ཁ་བྲལ་རུ་ཁག་ལ་ངོས་འཛིན་བྱས་པའི་ཐོག་ནས་ཁོ་ཚོ་མཉམ་དུ་སྐད་ཆ་བཤད་ཀྱི་མེད་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། ཐའེ་ཝན་གྱི་རྒྱ་ནག་གི་ཐོག་ལ་ཞིབ་འཇུག་པ་ཆའོ་ཆིང་ཆེང་ལགས་སུ་ཁོ་རང་གིས་བཤད་བྱས་བྱས་ན། ཐའེ་ཝན་གྱི་མ་འོངས་མདུན་ལམ་དེ་ཐའེ་ཝན་མི་མང་གིས་ཐག་གཅོད་བྱེད་ཀྱི་རེད་ཟེར་བ། ཐའེ་ཝན་དང་རྒྱ་ནག་གི་གནས་སྟངས་ག་རེ་ཡིན་པ་ཡིན་ན། ཐའེ་ཝན་གྱི་དམངས་གཙོའི་ལམ་ནས་བདམས་བཞག་པའི་གཞུང་དང་མ་མཉམ་དུ་སྐད་ཆ་བཤད་དགོས་ཀྱི་རེད་ཟེར་ལབ་ནས་འགྲེལ་བཤད་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་ད་ལྟའི་གོ་མིན་ཏང་གི་ཚོགས་གཙོ་གིས་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཡ་ད་ཕྱོགས་གཉིས་ཀ་ཡ་ཁ་ལོར་ཁེ་ཕན་ཡོད་པའི་མཐུན་འབྲེལ་གྱི་ཐོག་ནས་ཐབས་ལམ་ག་རེ་ཡིན་ན་བཙལ་བྱས་ཨ་ནི་མ་འོངས་པ་ང་ཚོ་འབྲེལ་བ་བཟོ་དགོས་ཡ་དེ་གལ་ཆེན་པོ་ཡིན་བསྡད་པ་དང་། ཨ་ནི་གལ་སྲིད་མོ་རང་མ་འོངས་པ་ད་ཐའེ་ཝན་གྱི་མང་མོས་ཐོབ་བྱས་གཞུང་འཛིན་ཐུབ་པ་ཡིན་ན། ཨ་ནི་ད་ལྟའི་དམར་ཤོག་ཚོགས་པའི་ཚོགས་གཙོ་ལབ་བྱས་ད་གང་ལྟར་ཞི་ཅིན་ཕིང་ལ་རྦད་དམར་ཤོག་ཚོགས་པ་གང་ཟག་གི་ཚོགས་གཙོ་ཟེར་རོ་ངོས་འཛིན་བྱས་པའི་ཐོག་ནས་ནི་འདུག་ས་ཞི་ཅིན་ཕིང་གཙོས་པའི་ད་གནད་ཡོད་མི་སྣ་ཁག་ཅིག་ནི་ཐའེ་ཝན་ཡ་དངོས་སུ་གདན་འདྲེན་ཞུ་ཐུབ་པ་བྱེད་ཀྱི་ཡིན་ཟེར་སོང་ཡང་དེ་འདྲའི་གི་བཀའ་མོལ་བཅས་ཡོང་བསྡད་ཀྱི་འདུག་ད་གང་ལྟར་ད་ལྟའི་ཐའེ་ཝན་དང་རྒྱ་ནག་གི་རྩོད་རྙོག་འདི་གི་ཁ་ལོ་ནང་ལོགས་ཡ་ཕྱི་ལོགས་ཀྱི་གནོན་ཤུགས་འདྲ་མིན་གྱི་རྐྱེན་པའི་ཐོག་ནས་རྙོག་དྲ་ཆེན་པོ་མ་ཡོང་ཡ་དེ་གལ་ཆེན་པོ་རེད་ཟེར། ད་ནང་ཁུལ་གཉིས་ཀྱི་བར་ལ་རྙོག་དྲ་བྱུང་ན་ད་ཁོ་རྙོག་དྲ་རེད་བ། ཕྱི་ལོགས་རྒྱལ་ཁབ་གཞན་དང་གཞན་གྱིས་ད་ཨ་རི་ལ་གོ་བ་བཏང་གི་ན་རེད། གང་ལྟར་དེ་འདྲའི་གི་ཐེ་བྱུས་བྱས་བྱས་ནི་རྙོག་དྲ་ཆགས་པས་ན་ཏག་ཏག་བསྡད་ཀྱི་མེད་པ་ཡིན། མོ་རང་གིས་དེ་འདྲའི་ཅིག་བྱས་ཡོད་པའི་གནས་ཚུལ་གཅིག་དང་། ནི་ད་ལྟ་གོ་མིན་ཏང་གི་ཚོགས་གཙོ་གིས་བཤད་བྱས་པ་ན་ནི་ཞི་ཅིན་ཕིང་གིས་ང་ལ་ནི་འདུག་ཟེར་ལབ་ཀྱི་འདུག་ཟེར་བ། གང་ལྟར་རྒྱ་ནག་གིས་ད་ལྟའི་ཐའེ་ཝན་གྱི་སྤྱི་ཚོགས་ཀྱི་ད་དམངས་གཙོའི་གི་གཞུང་དང་དེ་ཚོ་ལ་གུས་བརྩི་བྱེད་ཀྱི་ཡོད། ཐའེ་ཝན་མི་མང་གིས་སོ་སོའི་མདུན་ལམ་ལབ་དགོས་རེད། ད་མིའི་མི་ཚེ་སྐྱེལ་སྟངས་ལའིཕ་སི་ཊའིལ་འདི་ཚོ་ལ་ཡིན་ན་གུས་བརྩི་བྱེད་ཀྱི་ཡོད་ལབ་ཀྱི་འདུག་ཟེར་ནས་དགོས་ཡ་དེ་ད་མཐའ་མ་རྒྱལ་ཁབ་གཉིས་དེ་གཅིག་ཆགས་དགོས་ཡ་གི་ཐོག་ལ་ནི་མཉམ་འབྲེལ་གྱི་ལས་ཀ་བྱེད་དགོས་ཀྱི་རེད་ཟེར་ནས་དེ་འདྲ་བཤད་སོང་ཟེར་ནས་གང་ལྟར་དེ་འདྲ་བྱས་བཤད་བསྡད་ཀྱི་འདུག་དེ་ནི་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་བི་ཀྲམ་མི་སི་རི་ཁ་སང་ཨ་རི་ཡ་ཐད་བྱས་ཨ་རིའི་FBI་གསང་བའི་ལས་ཁུངས་ཀྱི་ཚོགས་གཙོ་ཀ་ཤི་པ་ཊེལ་མཉམ་དུ་མཇལ་འཕྲད་བྱུང་བྱས་ནི་རྒྱ་གར་གྱི་ད་ལྟའི་འཇིགས་སྐུལ་རིང་ལུགས་པ་དང་ནི་ད་ནང་བཞིན་ཉེས་རྟགས་ཐ་མག་ཉེས་རྟགས་ཀྱི་རིགས་རེད། ད་ནང་བཞིན་ཡང་ཅིག་ཁྲིམས་འགལ་གྱི་བྱ་སྤྱོད་འདྲ་མིན་སྣ་ཚོགས་ད་ཁ་ཤས་རྦད་ཁོ་རང་འཆར་གཞི་བསྒྲིགས་ནས་ཁྲིམས་འགལ་དེ་འདྲ་ཡོང་གི་རེད་བ། དེ་ཚོ་ཡང་གདོང་ལེན་བྱེད་སྟངས་ཀྱི་ཐོག་ལ་སྐད་ཆ་བྱུང་ཡོད་པའི་གནས་ཚུལ་གཅིག་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བིའོ་མཉམ་དུ་མཇལ་འཕྲད་བྱས་བྱས་ནི་རྒྱལ་ཁབ་གཉིས་ཀྱི་བར་ཡང་མཐུན་འབྲེལ་རེད། ཚོང་རེད། དེ་ཚོ་སྒང་ལ་བཀའ་མོལ་བྱུང་ཡོད་པ། ད་ནང་བཞིན་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་ནི་ཟླ་བ་མཇུག་མའི་ནང་ལོགས་ལ་རྒྱ་གར་ལ་འཚམས་གཟིགས་ཐེབས་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དབྱིན་ཇིའི་སྲིད་བློན་ཁེར་སི་ཊར་མར་གྱིས་ད་ལྟ་དབྱིན་ཇི་གིས་ནེ་ཊོ་ཡ་རྒྱབ་སྐྱོར་བྱེད་དགོས་ཡ་དང་ནེ་ཊོ་ཡ་མཉམ་ཞུགས་བྱེད་དགོས་ཡ་དེ་ཨ་རི་དང་ཡུ་རོབ་གཉིས་ཀ་གི་ཁེ་ཕན་ལ་རག་ལས་བསྡད་ཀྱི་ཡོད་པ་རེད་ཟེར་བ། བྱས་ཙང་གི་ནེ་ཊོ་གི་མཐུན་ཕྱོགས་དེ་གི་ད་ད་ལྟའི་འཛམ་བུ་གླིང་གི་ནང་ལོགས་ཡ་དུས་ཡུན་རིང་པོ་ཅིག་གི་ནང་ལོགས་ཡ་ད་ནེ་ཊོ་གི་ཚོགས་མི་ཚང་མ་ལ་ནི་ཞི་བདེ་ལྷིང་འཇགས་ཀྱི་བདེ་འཇགས་ངང་ལ་གནས་ཐུབ་པ་བྱུང་བ་རེད། དེ་ནེ་ཊོ་གི་སྟོབས་ཤུགས་ལ་བརྟེན་ནས་བྱུང་བ་རེད། བྱས་ཙང་གི་ཨ་རི་གིས་ད་དེ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད་ཟེར་མ་ཕྱི་འཐེན་བྱས་ཀྱི་སྐད་ཆ་དེ་ཏག་ཏག་བསྡད་ཀྱི་མེད་པ་འདྲ་བོ་ཅིག་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་དབྱིན་ཇི་ལུང་པ་རེད། ད་ནང་བཞིན་ནོར་ཝེ། ཡུཀ་རེན་ད་དེ་ཚོ་ཚང་མ་ནི་ནེ་ཊོ་ནང་ལོགས་ལ་འཛུལ་བྱས་གང་ལྟར་ཤུགས་ཆེན་པོ་ཆགས་དགོས་ཀྱི་རེད་ཟེར། ད་ག་ནང་བཞིན་དབྱིན་ཇི་ལུང་པ་དེ་སྔོན་མ་ཡིན་ན་ད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཡར་གཅིག་འཛུལ་ནས་ཡང་མར་ཐོན་པ་རེད་པ། དེ་ཡར་འཛུལ་དགོས་ཀྱི་རེད་ཟེར། ད་ཚོགས་པ་དེ་ཚོ་ཤུགས་ཆེ་རུ་བཏང་བྱས་གང་ལྟར་དེ་གི་ཉེ་འཁོར་གྱི་ཁོ་རང་ཚོ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་གཙོས་པའི་ད་ད་ལྟ་དེ་ནང་ཡུཀ་རེན་དང་ནོར་ཝེ་དང་ནི་ཊར་ཀི་དང་དེ་ཚོ་ཆ་ཚང་ཡང་མཉམ་རུབ་བྱས་པའི་ཐོག་ནས་ནི་ང་ཚོའི་གནམ་ཡིན་ན་རེད། ས་ཡིན་ན་རེད། གང་ལྟར་ཆེན་པོ་ཅིག་དབང་སྒྱུར་བྱས་བྱས་ནས་སོ་སོའི་བདེ་འཇགས་དེ་སོ་སོས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ཟེར་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གི་སྲིད་འཛིན་གཞོན་པ་ཟུར་པ་ཀ་མ་ལ་ཧེ་རིས་དམངས་གཙོ་ཚོགས་པའི་སྲིད་འཛིན་གཞོན་པ་ད་མོ་རང་2024་ལོ་ཡ་ནི་དུ་ཌོ་ནལ་ཊམ་མཉམ་དུ་ད་འོས་བསྡུ་ལ་ཆ་ཤས་ལེན་བྱས་འགྲན་བསྡུར་བྱས་པ་རེད་པ། ད་མོ་རང་ཁ་སང་ཡོང་དུས་སུ་གཏམ་བཤད་ཅིག་གི་ཁ་སུ་ནི་མ་འོངས་པ་བསྐྱར་དུ་སྲིད་འཛིན་གྱི་ཞབས་བཅགས་ཡ་ད་དུ་ས་འགྲན་རྩོད་བྱས་ཡ་2028་ལ་ལངས་ཡ་གི་འཆར་གཞི་ཡོད་བསྡད་པའི་ད་ཟུར་ཙམ་བཏོན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ང་འདི་སྒང་ལ་བསམ་བློ་གཏང་གི་ཡིན། ཨ་ནི་གཅིག་བྱས་ན་ཡོང་མི་སྲིད་ཀྱི་རེད་ཟེར་ནས་ད་ག་རེ་མ་ག་འདྲ་ཡོང་ན་མ་ཡོང་ན་དེ་ཚོ་ཚང་མ་ཨ་ནི་ངེད་ཀྱིས་ད་དུས་ཚོད་ལ་སླེབས་དུས་ཨ་ནི་གསལ་བསྒྲགས་བྱེད་ཀྱི་ཡིན་ཟེར་ལབ་བཟོ་འདྲ་དེ་འདྲ་གི་བཀའ་མོལ་བཅས་བྱུང་བསྡད་ཤག་དེ་ནས་བང་ལ་དེཤ་གི་ཕྱི་སྲིད་བློན་ཆེན་ཌོག་ཊར་ཀ་ལི་ལུར་རེ་ཧེམ་ཁ་སང་དུ་སྤྱི་ཟླ་4་པའི་ཚེས་7་ནས་9་བར་དུ་རྒྱ་གར་ལ་འཚམས་གཟིགས་ཐད་རྒྱ་གར་ཕྱི་སྲིད་བློན་ཆེན་གཙོས་པའི་གནད་ཡོད་མི་སྣ་ལ་མཇལ་འཕྲད་བྱུང་ཡོད་པ་དང་། ཁོ་རང་གིས་གསུང་ཡ་བྱས་པ་བྱས་ན་རྒྱ་གར་མཉམ་དུ་ད་སྐད་ཆ་དང་ཚོགས་འདུ་ཚོ་དཔེ་མི་སྲིད་ཀྱི་ཡག་པོ་བྱུང་ཡོད་ཟེར་བ། ཨ་ནི་གནས་སྟངས་མང་པོ་ཅིག་གི་ཐོག་ལ་ཨ་ནི་འདུག་སེ་གླེང་མོལ་བྱས་པ་ཡིན། ཚོང་རེད། མཐུན་འབྲེལ་རེད། ཨ་ནི་ད་ལྟ་ད་རྒྱ་གར་གྱི་ཆུ་བང་ལ་དེཤ་བརྒྱུད་འགྲོ་གི་ཡོད་རེད། ད་བོད་ཀྱི་གཙང་པོ་རེད། དེ་ཚོ་གི་ད་ཆུ་གི་བགོ་བཤའ་རྒྱབ་སྟངས་ཀྱི་ཐོག་ལ་རེད། གང་ལྟར་ད་གནས་སྟངས་མང་པོ་ཅིག་གི་སྒང་ལ་ཨ་ནི་སྐད་ཆ་བྱུང་བ་ཡིན་ཟེར། མ་འོངས་པ་ད་ལྟའི་བང་ལ་དེཤ་གི་འགོ་གཙོ་བ་གཙོ་བོ་ཊེ་ཀི་རེ་ཧེམ་དང་ཨ་ནི་རྒྱ་གར་སྲིད་བློན་མོ་དི་གི་བར་ཡ་ནས་འབྲེལ་བ་ཡག་པོ་ཡོང་ཡས་ཀྱི་རེ་བ་བྱེད་ཀྱི་ཡོད་ཟེར་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ད་ལྟའི་རྒྱ་གར་གྱི་མངའ་སྡེ་ཁག་ཅིག་ནང་འོས་བསྡུ་འགྲོ་གི་ཡོད་པ་རེད། ད་ད་ལོ་དུ་སོ་ཝེསྟ་བེང་གོལ་གྱི་འོས་བསྡུའི་སྐབས་སུ་ཀལ་ཀ་ཏ་ཅའི་ན་ཊའུན། ད་ཀལ་ཀ་ཏ་ནི་རྒྱ་མི་གི་ད་གྲོང་སྡེ་ལབ་དགོས་རེད། ཆུང་ཆུང་ཞིག་འདུག་དེ་གི་ནང་ལོགས་ཡང་རྒྱ་ཡིག་གི་ཐོག་ནས་འོས་བསྡུ་གི་ཁྱབ་བསྒྲགས་ཡི་གེ་མང་པོ་བཀྲམ་ཡོད་པའི་གནས་ཚུལ་བཅས་རེད། ད་དེ་གཙོ་བོ་ཡིན་ན་ད་ལྟ་ཀལ་ཀ་ཏ་ཡོད་དེ་ངེད་ཀྱི་རྒྱ་རིགས་དེ་ཚོ་ཡིན་ན་ད་གང་ལྟར་དེང་སང་འོས་བསྡུའི་ནང་ལོགས་ལ་ཆ་ཤས་ལེན་ཡ་དང་ད་དེ་གི་ཅིག་ལས་འགུལ་ནང་ལོགས་ལ་ཤུགས་ཆེ་རུ་འགྲོ་ཡོད་པའི་རྣམ་པ་ཅིག་སྟོན་པ་རེད་དེ་ཤག་དེ་ནས་རྒྱ་ནག་གིས་ད་ཁ་སང་གློ་བུར་དུ་ད་ལྟའི་ཐའེ་ཝན་གྱི་ཉེ་འགྲམ་གྱི་མཚོ་གླིང་ལབ་དགོས་རེད། ད་གང་ལྟར་རྒྱ་ནག་ཁོ་རང་ཚོ་གི་ས་ཐོག་ཡ་ནས་དུ་ཉི་མ་40་རིང་ནས་ད་ལྟ་གནམ་དམག་གིས་ད་ཅིག་གནམ་གྲུ་བཏང་ཡ་རེད། ད་ནང་བཞིན་ད་ཁོ་ཚོ་ཡི་གནམ་དེ་སྒོ་བརྒྱབ་པ་རེད་ཟེར་ནས་ལབ་དུས་གང་ལྟར་ག་རེ་ཞིག་ཡིན་ན་ད་དེའི་པར་དེར་འགྲེལ་བཤད་གང་ཡང་བརྒྱབ་མི་འདུག་ད་ག་རེ་བྱས་ནས་བྱས་ཡིན་ལབ་ཆོག་ར། ད་ཡང་མཚམས་མཚམས་དམག་གི་སྦྱོང་བརྡར་ཆེན་པོ་འགྲོ་དེ་འདྲ་བྱེད་དུས་ཡང་ཅིག་བརྡབ་སྐྱོན་དང་དོན་རྐྱེན་མ་བྱུང་ཡ་ཆེད་དུ་སྒོ་རྒྱག་གི་འདུག་ད་གཅིག་བྱས་ན་ཁ་སང་དུ་ས་གོང་མིན་ཏང་གི་འགོ་ཁྲིད་ཕར་ཡོང་བྱས་ད་རྒྱ་ནག་དང་ཐའེ་ཝན་གྱི་བར་ཡ་སྐད་ཆ་ཞིག་བྱུང་བ་རེད། ད་དེ་གི་ཉི་མ་40་རིང་ནི་ཡིན་ཐའེ་ཝན་ལ་གནས་མ་དགོས་ཡ་གི་ཆ་ཤས་ཡིན་ན་ག་འདྲ། ད་དེ་འདྲ་བྱེད་དུས་དེ་གི་ཉེ་འཁོར་ནམ་རྒྱུན་དམག་ཡི་གནམ་གྲུ་འགྲོ་དེ་ས་དེ་སྒོ་བརྒྱབ་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ན་རྒྱ་ནག་གི་ད་ལྟ་གཞུང་འབྲེལ་གྱི་གསལ་བསྒྲགས་གང་ཡང་སྤེལ་མེད་པའི་གནས་ཚུལ་བཅས་རེད། དེ་བྱས་ག་རེ་བྱས་ནས་སྒོ་བརྒྱབ་ཡིན་མིན་ལ་བྱ་རོགས། དེ་ནས་ཡུ་རོབ་ཀྱི་རྒྱལ་ཁབ་ཧང་ག་རི། ཧང་ག་རི་གི་འོས་བསྡུ་ད་ཉི་མ་གཉིས་ཙམ་སླེབས་ཡོད་པ་འདྲ། བྱས་ཙང་གི་ཨ་རིའི་སྲིད་འཛིན་ཀྲམ་གྱིས་ཡང་ཁ་སང་དེ་ནང་ཐེ་བྱུས་བྱས་བྱས་ནས་ཧང་ག་རི་མི་མང་གིས་ད་ལྟའི་ལས་ཐོག་སྲིད་བློན་ཝིག་ཊར་ཨོར་བན་ལ་འོས་བླུག་དགོས་ཀྱི་རེད། ཁོ་རང་ལ་བླུགས་པ་ཡིན་ན་ཨ་ནི་ཨ་རི་གིས་ཁོ་རང་མཉམ་དུ་ཟླ་སྒྲིལ་བྱས་བྱས་ད་གང་ལྟར་ཨ་རི་གི་དཔལ་འབྱོར་གྱི་ལས་ཀ་མང་པོ་ཅིག་ཧང་ག་རི་ལ་འདུག་གོ་སྐབས་སྤྲད་ཀྱི་ཡིན་ཟེར་ནས་བཤད་པའི་གནས་ཚུལ་བཅས་རེད། དེ་བྱས་རྩ་བའི་ཧང་ག་རི་དེ་ཡང་ད་ལྟའི་ ད་ལྟའི་ལས་ཐོག་གི་སྲིད་བློན་ཝིག་ཊར་ཨོར་བན་ཡིན་ན་ཡང་ཅིག་ཡེ་ཤུ་གི་ལྟ་བ་མཁྲེགས་པོ་དང་། ད་ལྟའི་ཁོ་རང་ཡིན་ན་ཡང་ར་ཤི་ཡ་དང་འབྲེལ་བ་བཟང་པོ་ཡོད་བསྡད་པ། སྲིད་འཛིན་ཊམ་མཉམ་དུ་ཡང་ཁོ་རང་ཚོ་མི་གི་ལྟ་བ་དེ་མཐུན་པོ་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ཁ་སང་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ན་འདི་སྔོན་གྱི་བདུན་ཕྲག་ཡར་དུ་ཧང་ག་རི་ལ་འཚམས་གཟིགས་ཕྱིན་བྱས་ཁོ་རང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བཏོན་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ད་ད་ལྟའི་ཝིག་ཊར་ཨོར་བན་གྱིས་ཧང་ག་རི་གི་གཞུང་ལོ་16་ཟིན་ཡོད་པ་དང་། ད་ད་ལྟའི་ཡུ་རོབ་མཉམ་མཐུན་ལ་ནི་དུ་སུ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་གྱི་ནི་ཁོ་རང་གི་ཁ་གཏད་པ། ནི་ཁོ་རང་ཡིན་ན་ད་ལྟ་པི་ཊར་མར་གྷི་ཡར་ལབ་འདུག་ཁོ་རང་ཡིན་ད་ལྟའི་ཡང་མི་མང་གིས་ཤུགས་ཆེན་པོ་རེ་བ་རྒྱབ་ཀྱི་ཡོད་པ། ད་དེ་བྱེད་དུས་ད་ལྟའི་བར་དུ་ཅིག་ཝིག་ཊར་ཨོར་བན་ལ་ད་ཁ་གཏད་ཤུགས་ཆེ་ཤོས་ཀྱི་གཞུང་གཅིག་སླེབས་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་བྱས་ན་ད་འོས་བསྡུ་གི་འགྲན་རྩོད་དེ་ཆེན་པོ་འགྲོ་གི་ཡོད་པ་འདྲ། དེ་ནས་ཡུཀ་རེན་གྱི་བཤད་བྱས་བྱས་ན་ཡུཀ་རེན་གྱི་ཁ་སང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ད་ལྟའི་ད་དཀྱིལ་ཤར་ཨེ་ཤི་ཡ་ལབ་འདུག་དཀྱིལ་ཤར་ཨེ་ཤི་ཡ་ལབ་མཁན་ཡོད་རེད། ད་ཡང་གསར་འགྱུར་ཁ་ཤས་ནང་ལོགས་ཡ། བྱང་ཨེ་ཤི་ཡ་ལབ་རེད། ཁ་ལོ་ནུབ་ཨེ་ཤི་ཡ་ལབ་རེད། ད་ང་ཚོ་ཝེསྟ་ཨེ་ཤི་ཡ་ལབ་འདུག་ད་ཁ་ཤས་ནང་ཨིསྟ་ཨེ་ཤི་ཡ་ལབ་འདུག་ད་དཀྱིལ་ཤར་མི་ཌལ་ཨིསྟ། ཝེསྟ་ཨེ་ཤི་ཡ་རོ། ད་དེའི་ལབ་སྟངས་དེ་འདིར་བཤད། ཡུ་རོབ་དང་དབྱིན་ཇི་ལུང་པ་ནས་ཚུར་བརྩིས་ན་ང་ཚོ་དེ་ད་རྒྱ་ནག་དང་ཇ་པན་དེ་ཚོ་ཕར་ཨིསྟ་བྱས། ཨ་ནི་ད་ལྟའི་ཁ་ཆེ་ལུང་པ་དེ་ཚོ་ལ་དཀྱིལ་ཤར་ཨེ་ཤི་ཡ་ལབ་འདུག་དེ་ཕར་ཕྱོགས་ནས་ཚུར་བརྩི་དུས་རེད་བ། ད་ང་ཚོ་དེ་ནས་ཕར་བརྩིས་ན། ཨ་ནི་ཝེསྟ་ཨེ་ཤི་ཡ་ཆགས་ཀྱི་འདུག་ད་ཝེསྟ་ཨེ་ཤི་ཡ་དེ་ཆགས་བསྡད་ཀྱི་ཡོད་པ་འདྲ། དེ་ནས་ཀྱི་ད་གང་ལྟར་དེའི་སྐབས་སུ་ཁ་སང་ད་གལ་ཧྥ་ནང་ལོགས་ཡ་ད་ལྟའི་ཡུཀ་རེན་གྱི་དམག་མི་བཏང་བྱས་ནི་ད་ལྟ་ཨི་རན་གྱི་མེ་ཤུགས་འཕུར་མདའ་ལབ་དགོས་རེད། ད་ལྟ་མི་མེད་གནམ་གྲུ་དེ་ཚོ་ཡ་ད་ཡུཀ་རེན་གྱི་རོགས་པ་ཞེ་པོ་ཅིག་བྱས་ཡོད་པའི་ཕ་གི་དམག་མི་མི་བཏང་བྱས་ཁོ་རང་ཚོ་ད་ཉམས་མྱོང་དང་དེ་འདྲ་གི་ཁྱད་ལས་པ་ཡིན་པ་ཆ་ནས་ཁོ་རང་གི་གདོང་ལེན་མང་པོ་བྱས་པ་རེད། དེ་བྱས་ཐུབ་པ་བྱུང་ཡོད་རེད་ཟེར་ནས་དེ་གཅིག་བཤད་བསྡད་ཀྱི་ཡོད་པ་དང་། ནི་ཡུཀ་རེན་སྲིད་འཛིན་གྱིས་ན་ད་ང་ཚོ་གི་གལ་ཧྥ་གི་ལུང་པ་ཡང་ཁ་ཆེ་ལུང་པ་དེ་ཚོ་ལ་རོགས་པ་དཔེ་མ་སྲིད་བྱས་པ་རེད་ཟེར་བ། ད་ཁོ་རང་ཚོ་གིས་ན་ང་ཚོ་ལ་དཔལ་འབྱོར་གྱི་ཐོག་ནས་རེད། ནུས་ཤུགས་ཀྱི་ཐོག་ནས་རེད། འཕྲུལ་ཆས་ཀྱི་ཐོག་ནས་རེད། རོགས་པ་བྱས་དེ་གལ་ཆེན་པོ་རེད། ང་ཚོས་ཁོ་ཚོ་ཡ་ཨེན་ཊི་ཌྲོན་ལབ་ད་གང་ལྟར་མི་མེད་གནམ་གྲུ་གདོང་ལེན་བྱས་ལ་དཔེ་རོགས་པ་མང་པོ་བྱས་པ་ཡིན་ཟེར་བ། ཁོ་ཚོ་གིས་ང་ཚོ་ལ་ཚུར་ནི་དུ་ས་སྣུམ་རེད། ཌི་ཟེལ་རེད། ད་གང་ལྟར་དཔལ་འབྱོར་གྱི་ཐོག་ནས་རོགས་པ་མང་པོ་བྱས་ཀྱི་རེ་བ་བྱེད་ཀྱི་ཡོད་ཟེར་གྱི་ཞེས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རེས་གཟའ་པ་སངས་ཀྱི་གནས་ཚུལ། ཨ་རི་དང་ཨི་རན་གྱི་གྲོས་མོལ་དེ་ད་ལོ་དུ་པ་ཀི་སི་ཐན་ལ་བྱེད་ཀྱི་ཡོད་པ། ད་འདི་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཀྲམ་གྱིས་ཁ་སང་རེས་གཟའ་པ་སངས་ཡ་བཤད་ཡ་ཨ་ནི་ད་ཁོ་རང་གིས་ད་ལྟའི་གྲོས་མོལ་འདི་གི་བརྒྱུད་ནས་ཨ་ནི་ད་ལྟའི་Strait of Hormuz གི་གྲུ་གཟིངས་འགྲོ་ལམ་འདི་སྒོ་ཕྱེ་ཐུབ་ཡ་གི་ཐོག་ལ་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད། ད་འདི་ལ་ཨི་རན་གྱིས་ལག་འབྲས་བྱས་དང་མ་བྱས་ལབ་ར་རྒྱབ་སྐྱོར་བྱས་དང་མ་བྱས་གང་ལྟར་ཕྱེ་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། ད་ནང་བཞིན་ཨི་རན་ཡ་རྡུལ་ཕྲན་མཚོན་ཆ་nuclear weapons ཨ་ནི་མ་འོངས་པ་ད་ཁྱོན་ནས་མེད་པ་བཟོས། ཁ་ལོ་རྒྱལ་ཁབ་དེ་གི་ད་རྡུལ་ཕྲན་མཚོན་ཆ་བཟོ་མ་ཐུབ་ཡ་ལབ་ར་བཟོ་མ་བཅུག་ཡ་གི་ལས་གཞི་དེ་གནད་འགག་ཆེ་ཤོས་དེ་འདི་ཆགས་བསྡད་ཀྱི་ཡོད་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཁོ་རང་གིས་བཤད་ཡ་ནི་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གཙོས་པའི་ནི་གནད་ཡོད་མི་སྣ་ཁག་ཅིག་ཏུ་ད་ལྟ་ཨི་རན་མཉམ་དུ་གྲོས་མོལ་བྱེད་ག་ལ་བཏང་གི་ཡོད་ཟེར་ནས་བཤད་པའི་གནས་ཚུལ་གཅིག་དང་། ནི་ཁོ་རང་གིས་ད་ལྟའི་Strait of Hormuz གི་གྲུ་གཟིངས་འགྲོ་ལམ་དེ་མགྱོགས་པོ་སྒོ་ཕྱེ་གི་རེད་ཟེར་བ། ད་ད་ལྟའི་གྲུ་གཟིངས་འགྲོ་ལམ་དེའི་གི་བརྒྱུད་ནས་འཛམ་བུ་གླིང་གི་ད་སྣུམ་བཙོང་ཡས་ཀྱི་བརྒྱ་ཆ་ལབ་ར་དུམ་བུ་ལྔ་ལ་མཐོང་ན་དུམ་བུ་ལྔ་ནས་གཅིག་དེ་ད་དེའི་བརྒྱུད་ནས་འགྲོ་དགོས་ཀྱི་ཡོད་པ། ད་དེ་འདྲའི་གི་ཐོག་ནས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་དེ་མགྱོགས་པོ་སྒོ་ཕྱེ་གི་རེད་ཟེར་བ། ད་ནང་བཞིན་ཨ་ནི་ཨི་རན་ཡ་རྡུལ་ཕྲན་མཚོན་ཆ་མ་འོངས་པ་ད་མི་ཡོང་མ་བཅུག་ཡ་དེ་བཟོ་མ་བཅུག་ཡ་དེ་བརྒྱ་ཆ་99་ང་ཚོ་གི་བརྒྱུད་ལམ་དེའི་ཐོག་ནས་ཐག་གཅོད་བྱེད་ཀྱི་ཡིན་ཟེར་ན་དེ་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ད་ཁོ་རང་ཡང་འདུག་པ་ཀི་སི་ཐན་ལ་ད་ད་ལྟའི་ནུབ་ཨེ་ཤི་ཡ་གི་ཞི་བདེ་ལྷིང་འཇགས་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཡག་ཏུ་ས་བཅར་གྱི་ཡོད་ས། ད་རྩ་བའི་ད་དམག་དེ་བརྒྱབ་ནས་ཉི་མ་39་ཕྱིན་ཡོད་པ་དང་། ཨ་ནི་ད་ད་ལྟའི་འཛམ་བུ་གླིང་གི་སྣུམ་གོང་ཆེན་པོ་ཆགས་ཡོད་པ། ཨ་ནི་པ་ཀི་སི་ཐན་གྱིས་སྣེ་ཁྲིད་བྱས་པའི་ཐོག་ནས་ད་ད་ལྟའི་གྲོས་མོལ་དེ་བྱེད་ཀྱི་ཡོད་པ་ཡིན་དུས། ཁོ་རང་དེ་ཡང་དངོས་སུ་བཅར་གྱི་ཡོད་ཟེར་ནས་ཞི་བདེ་གི་གནས་ཚུལ་བཅས་རེད་དེ་ཤག་ད་ནི་ཞེས་ཇེ་ཌི་ཝན་སི་གིས་ད་ངེད་ཀྱི་རེ་བ་ཡ་ནི་ད་འདི་བཟང་ཕྱོགས་ནས་འགྲོ་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད་ཟེར་བ། ཨི་རན་ཁོ་རང་ཚོ་གི་དངོས་གནས་གྲོས་མོལ་ལ་བབས་བྱས་ཨ་ནི་ཡིད་ཆེས་བྱས་པའི་ཐོག་ནས་ནི་འདུག་སེ་འགན་འཁྱེར་བ་ཡིན་ན། ང་ཚོས་ནི་ད་བསམ་བློ་རྒྱ་ཆེན་པོ་བཏང་བྱས་ལས་གཞི་དེ་བྱེད་ཀྱི་ཡིན་ཟེར། ཁོ་རང་ཚོ་གིས་བསྐྱར་ཉོ་རེ་བཤད་བྱས་ནི་མ་བྱས་པ་ཡིན་ན། དེ་ལ་དཔག་པའི་ང་ཚོ་གིས་ལག་བསྟར་བྱེད་ཀྱི་རེད་ཟེར་ནི་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་རན་གྱིས་ཁ་སང་ཆ་རྐྱེན་བཏོན་གཅིག་ཡ་ཨི་ཟི་རེལ་གྱིས་ལེ་བྷ་ནན་ཐོག་ལ་མུ་མཐུད་ནས་དམག་བརྒྱབ་བསྡད་ཀྱི་འདུག་ཟེར་བ། དེ་བརྒྱབ་པ་ཡིན་ན་འགྲིག་གི་མེད། དེ་བརྒྱབ་པ་ཡིན་ན་ཡང་ང་ཚོས་འདུག་གྲོས་མོལ་བྱེད་ཀྱི་མེད་ལབ་ཀྱི་བཀའ་མོལ་དེ་འདྲ་ཡང་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་རན་གྱི་ད་ལྟའི་གྲོས་མོལ་གྱི་ད་རུ་ཁག་གི་འགོ་གཙོ་བ་གཙོ་བོ་ཨི་རན་གྲོས་ཚོགས་ཀྱི་ཚོགས་གཙོ་མོ་ཧམ་མད་བན་ཁུར་ཁ་ལི་ཧྥ་གཙོ་བོ་བྱས་པའི་ཐོག་ནས་ནི་ཁོ་རང་ཚོ་གི་དམག་གི་རུ་དཔོན་ཁག་ཅིག་དཔལ་འབྱོར་ཆེད་ལས་པ་ཁག་ཅིག་ཨི་རན་གྱི་ཕྱི་སྲིད་བློན་ཆེན་ད་ག་ནང་བཞིན་བདེ་སྲུང་གི་སྐུ་ཚབ། ཨ་ནི་དངུལ་ཁང་གི་སྐུ་ཚབ། ཨ་ནི་གྲོས་ཚོགས་འཐུས་མི་ཁག་ཅིག་བྱས་བྱས་ད་གང་ལྟར་མང་པོ་ཅིག་མཉམ་དུ་སླེབས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་ད་ད་ལྟའི་ཚོགས་འདུ་དེ་པ་ཀི་སི་ཐན་ལ་ཚོགས་ཀྱི་ཡོད་པ་ཡིན་ཙང་ཨ་ནི་པ་ཀི་སི་ཐན་གྱིས་ད་ཨི་རན་གྱི་ཚོགས་བཅར་བ་གི་གནམ་གྲུ་གི་སྲུང་སྐྱོབ་ཆེད་དུ་ཁོ་རང་ཚོ་གི་ཨ་ནི་ད་ལྟའི་གནམ་དམག་གི་JF-17་རེད། ད་ག་ནང་བཞིན་F-16་རེད། ད་དེ་འདྲའི་གི་ཕའི་ཊར་ཇེཊ་ལབ་ར། དམག་འཛིང་མཁན་གྱི་གནམ་གྲུ་མང་པོ་ཅིག་བཏང་བྱས་ཨ་ནི་ཨི་རན་གྱི་སྐུ་ཚབ་ཀྱི་གནམ་གྲུ་སྲུང་སྐྱོབ་བྱས་བྱས་ཨ་ནི་དེ་ཚོ་དེ་འདྲའི་ཞུ་ཐུབ་ཡོད་པ་ཡང་དེ་འདྲའི་གི་གནས་ཚུལ་བཅས་རེད་དེ་ཤག་ད་ག་ནང་བཞིན་ད་ཨི་རན་གྱི་རེད། ད་ག་ནང་བཞིན་ཨ་རི་གི་ད་གནད་ཡོད་མི་སྣ་མང་པོ་ཅིག་སླེབས་ཀྱི་ཡོད་པ་ཡིན་ཙང་། ནི་པ་ཀི་སི་ཐན་གྱི་ཨི་སི་ལ་མ་བཱད་ནི་ད་ལྟའི་ཉི་མ་གཉིས་རིང་བེད་ཁོ་རང་ད་ལོག་ཌའུན་ལབ་ར་སྒོ་བརྒྱབ་ནས་བཞག་ཡོད་པ་དང་། ནི་ཁོ་རང་ཚོ་གིས་ནི་ད་ལྟའི་ད་སྐུ་མགྲོན་འདི་ཚོ་ལ་ཆུ་ཇ་ག་རེ་བཅག་པ་ཡིན་ན་དེ་ཚོ་ཚང་མ་སྔོན་ནས་ཁོ་རང་ད་དུག་དང་དེ་འདྲ་སྤྲད་ཡོད་མེད་ཀྱི་ཞིབ་འཇུག་བྱས་པའི་རྗེས་ལ་མ་གཏོགས་སྤྲད་ཆོག་གི་མེད་པ་དེ་འདྲ་གི་ལས་གཞི་སྤེལ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ཨི་རན་དང་ཨ་རི་གི་གྲོས་མོལ་ནང་ལོགས་ཀྱི་ད་ནང་དོན་གཙོ་བོ་འདྲ་པོ་དེ་ཨི་རན་གྱི་དགོས་འདུན་བཏོན་ཡ་ལ་ཨ་རི་གི་དམག་ཨ་ནི་ད་འདི་ད་དཀྱིལ་ཤར་ཨེ་ཤི་ཡ་གི་དེ་རྒྱལ་ཁབ་དེ་ཚོ་ནས་མར་འཐེན་དགོས་ཀྱི་ཡོད་པ་དང་། ཨ་ནི་ཁོ་རང་ཚོ་གི་ད་འདི་བེ་ལི་སི་ཊིག་མི་སེལ་ད་མེ་ཤུགས་འཕུར་མདའ་བཟོ་ཡ་ད་ལག་ཆ་དེ་འདྲ་བཟོ་གི་རེད། དེ་ཚོ་མུ་མཐུད་ནས་བཟོས་ཆོག་ཡ། ཨ་ནི་ད་ག་ནང་བཞིན་སི་ཊྲེཊ་ཨོཕ་ཧོར་མུཛ་གི་གྲུ་གཟིངས་འགྲོ་ས་གི་ལམ་ཁ་དེ་ཨི་རན་ལ་དབང་བ། ཨ་ནི་ཨ་རི་གིས་ད་མ་འོངས་པ་ཨ་ནི་དམག་བསྐྱར་དུ་མ་རྒྱག་ཡ་ད་དེ་འདྲས་ཀྱི་སྐད་ཆ་རེད། ཨ་ནི་ད་ག་ནང་བཞིན་ཨ་རི་རེད། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཉེས་ཆད་བཏང་བཞག་རྒྱུ་ཚང་མ་ཕྱིར་འཐེན་བྱེད་དགོས་ཡ་དང་། ཨ་ནི་ཨི་རན་གྱིས་ད་ལྟའི་ནིའུ་ཀི་ལི་ཡར་ད་ཁོ་ཚོས་ནིའུ་ཀི་ལི་ཡར་ལག་ཆ་བཟོ་གི་ཡོད་མ་རེད། ཡིན་ནའི་ནིའུ་ཀི་ལི་ཡར་གྱི་རྫས་འགྱུར་བཟོ་གི་ཡོད་པ་རེད་བ། ཨ་ནི་དེ་མུ་མཐུད་ནས་བཟོས་ཆོག་ཡ་གི་ཐོག་ལ་སྐད་ཆ་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རི་གིས་ན་ཡང་དེ་ད་ལྟ་རྡུལ་ཕྲན་མཚོན་ཆ་དེ་ཁྱོན་ནས་བཟོས་མ་ཆོག་ཡ་དང་། ཨ་ནི་ད་ལྟ་ཡོད་བསྡད་པའི་ད་རྡུལ་ཕྲན་མཚོན་ཆ་གི་ག་རེ་ཡོད་པ་དེ་ཚང་མ་ཡར་རྩིས་སྤྲོད་བྱེད་དགོས་ཡ་སློག་མགོ་བཏགས་ཞུ་ནས་སློག་དགོས་ཡ་ལབ་རོ། དེ་འདྲས་རེད། ཨ་ནི་ད་ག་ནང་བཞིན་ཁོ་ཚོས་ཀྱི་མེ་ཤུགས་འཕུར་མདའ་ད་ལྟ་མེ་མདའ་དེ་གནམ་དམག་གི་དེ་འདྲ་མང་པོ་བཟོ་གི་ཡོད་པ་རེད། ད་དེ་ཉུང་ཤས་མ་གཏོགས་བཟོས་མ་ཆོག་ཡ། ད་ག་ནང་བཞིན་སི་ཊྲེཊ་ཨོཕ་ཧོར་མུཛ་གི་འགྲོ་ལམ་དེ་ཡིན་ན་ཡང་ཅིག་ཕྱོགས་གཉིས་ཀ་གི་ཐོག་ནས་སྟངས་འཛིན་ཡོད་པ་དང་། ཨ་ནི་དེ་ནི་མར་གྲུ་གཟིངས་རང་དབང་ཐོག་ནས་རིན་མེད་ལ་འགྲོ་ཆོག་ཡ། ད་ག་ནང་བཞིན་ཨ་རི་གི་དམག་གི་ད་ཁ་ལོ་དེ་ཉེན་སྐྱོབ་བསྡད་ཆོག་ཡ་ལབ་དགོས་རེད། ད་ད་ལྟ་དུ་བའི་དང་དེ་ངོ་རྒོལ་བསྡད་དགོས་རེད། དེ་ཚོ་ཚང་མ་མུ་མཐུད་ནས་བསྡད་ཆོག་ཡ་གི་ད་ཆ་རྐྱེན་བཏོན་བྱས། ད་གང་ལྟར་གཉིས་ཀ་འདྲ་བོ་འདྲ་བོ་བཏོན་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་མཐའ་མ་དེ་ཡ་གཟའ་པ་སངས་ཀྱི་མཐའ་མ་ཡ་ད་གྲོས་མོལ་དེ་ཡག་པོ་བྱུང་གི་རེད་ཟེར། ཡག་པོ་མ་བྱུང་ན་ཨ་ནི་ཨ་རི་གི་ད་ལྟའི་མཚོ་དམག་ཚང་མ་ཨ་ནི་དུས་དམག་གྲ་སྒྲིག་བྱས་ཚར་བ་ཡིན། གོ་ལག་ཆ་ཚང་མ་ཡ་བསྐྱར་གསོ་བྱས་བྱས་གྲ་སྒྲིག་བྱས་བསྡད་ཡོད་ཟེར་བ། ཁོ་རང་ཚོ་གི་ད་ལྟའི་པ་ཀི་སི་ཐན་གྱི་ད་འགན་འཁྱེར་བའི་ཐོག་ནས་གྲོས་མོལ་དེ་ལ་ངོས་ལེན་བྱས་བྱས་ཨ་ནི་བཀའ་མོལ་བྱུང་བ་ཡིན་ན་ནི་ཡག་ཤོས་རེད་ཟེར། མ་བྱུང་བ་ཡིན་ན་ཨ་ནི་དམག་རྒྱག་ཡ་གི་སྐད་ཆ་དེ་མུ་མཐུད་ནས་ཡང་ཡང་བསྐྱར་དམག་རྒྱག་ཡ་གི་ད་ཁ་ལོ་དེ་གྲ་སྒྲིག་ཨང་གསར་ཡོད་པའི་ད་སྡིགས་ར་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བཙུགས་པའི་ཐོག་ནས་ནི་ལོ་རེ་དབུ་ཁྲིད་པའི་ཐོག་ནས་ནི་ཨ་རི་གི་གནད་ཡོད་མི་སྣ་དང་། ཨ་རི་དང་ཨི་རན་གྱི་དམག་ད་ཁ་སང་ཕྱི་ཟླ་2་པའི་ཟླ་མཇུག་ནས་འགོ་བཙུགས་བྱས་ད་ལྟ་བར་དུ་ཉི་མ་39་40་བརྩིས་བསྡད་ཀྱི་འདུག་གང་ལྟར་ད་དེའི་གི་རྗེས་ལ་ནི་ཁ་སང་ཕྱི་ཟླ་4་པའི་ཚེས་7་ཡ་དམག་མཚམས་བཞག་པའི་ཐོག་ནས་ད་རྒྱལ་ཁབ་གཉིས་ཀྱི་བར་ཡ་གྲོས་མོལ་གྱི་ལས་གཞི་ཐེངས་དང་པོ་དེ་ནི་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལམ་བཱད་ལ་དུ་འགོ་བཙུགས་ཡོད་པ། གཟའ་པ་སངས་ལ་ཚང་མ་ཚང་འཛོམས་བྱས་བྱས་སྤེན་པ་ལ་ཚོགས་འདུ་ཚོགས་པ་རེད། ད་ཁ་སང་སྤེན་པ་ཡ་ཚོགས་འདུ་ཚོགས་པའི་སྐབས་སུ་དང་པོ་ད་ཚོགས་འདུ་འགོ་བཙུགས་ཡ་ལ་ཆུ་ཚོད་5་གི་རྗེས་ལུས་ཐེབས་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་གང་ལྟར་ད་ཚོགས་འདུ་དེ་ཡུན་རིང་པོ་ཅིག་གི་རིང་ལ་ཚོགས་བྱས། བར་གསེང་བཏང་གི་བཏང་གི་ཆུ་ཚོད་14་ཞེས་དེ་ངས་འདུག་ད་ནང་བཞིན་གསར་ཁང་ཁ་ཤས་ནང་ཆུ་ཚོད་15་བྲིས་བཞག་འདུག་གང་ལྟར་ད་ཆུ་ཚོད་14་ནས་15་བར་ཡ་ཚོགས་བྱས། ད་ལྟའི་ཆ་ནས་ཐག་གཅོད་འདི་བྱུང་བ་རེད་ཟེར་ནས་གནས་ཚུལ་གང་ཡང་མེད་བསྡད་པ། ད་གང་ལྟར་ཕྱོགས་གཉིས་ཀ་གི་ཟིང་འཁྲུག་རྒྱག་མཁན་ལབ་དགོས་རེད། ཚོགས་དྲུང་གིས་སོ་སོ་གི་གནས་སྟངས་བྲིས་བྱས་ནས་དེ་རིང་བསྐྱར་དུ་རེས་གཟའ་ཉི་མ་ཡ་འགོ་ནས་ཡང་བསྐྱར་ཚོགས་འདུ་ཚོགས་བྱས་ནས་ཐག་གཅོད་བྱས་ཀྱི་ལས་གཞི་བཅས་རེད་དེ་ཤག་ག་ལ་གང་འཚམ་ཅིག་ནི་ད་འགྲིག་སོང་ཟེར། ད་འདོད་ཡིན་ན་མང་པོ་ཅིག་གནད་དོན་གལ་ཆེ་དེ་ཚོ་མང་པོ་ཅིག་ད་འདོད་ཡིན་ན་ད་གཙང་མ་བཟོ་ཡ་ལྷག་བསྡད་ཡོད་པ། དེ་འདྲའི་གི་གནས་ཚུལ་ཅིག་ད་ད་ལྟའི་ཨི་རན་གྱི་གསར་ཁང་གི་བརྒྱུད་ནས་རེད། ད་ནང་བཞིན་ཨི་རན་གྱི་ཚོགས་བཅར་བ་དེ་ཚོ་གི་ཕྱི་ལོགས་ལ་བཤད་བཞག་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ཨ་རི་དང་ཨི་རན་གཉིས་ཀྱི་བར་ཡ་ད་དངོས་གནས་གནད་ཡོད་མི་སྣ་རང་དངོས་སུ་མཇལ་འཕྲད་བྱུང་ནས་ཚོགས་འདུ་ཚོགས་ཡ་དེ་ད་ཐེངས་མ་དང་པོ་འདྲ་པོ་ཅིག་1979་གི་ཚུན་ཆད་ནས་བྱས་ནས་ད་ལྟ་བར་དུ་ད་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་དེ་སྔོན་ཡང་ད་ཚོགས་འདུ་བྱུང་བ་མང་ཆེ་ཅིག་སྐུ་ཚབ་བཏང་ནས་མ་གཏོགས་དངོས་སུ་གཞུང་འབྲེལ་གྱི་གནད་ཡོད་མི་སྣ་སླེབས་ནས་ད་ལྟ་བར་དུ་དེ་ནི་དམིགས་བསལ་གྱི་བྱུང་མེད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཨ་རིའི་སྲིད་འཛིན་ཇེ་ཌི་ཝན་སི་གིས་འགོ་བཙུགས་པའི་ཐོག་ནས་ནི་ལོ་རེ་དབུ་ཁྲིད་པའི་ཐོག་ནས་ནི་ཨ་རི་གི་གནད་ཡོད་མི་སྣ་དང་ནི་ད་ལྟའི་ཨི་རན་གྱི་གྲོས་ཚོགས་ཚོགས་གཙོ་གཙོས་པའི་ཕྱི་སྲིད་བློན་ཆེན་མཉམ་དུ་ནི་འདུག་ས་ད་ཐུག་བྱས་ཁ་སང་ཚོགས་འདུ་གི་བར་མཚམས་མ་བཞག་གོང་ལ་ནི་ཁོ་རང་ཚོ་ད་དངོས་སུ་ད་ཐུག་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ལྟའི་ད་ཕྱོགས་གཉིས་ཀ་གི་བར་ཡ་ད་གན་རྒྱ་གཙོ་བོ་བཞག་སྟེ་ཨ་རི་གི་Strait of Hormuz་དེ་སྒོ་ཕྱེ་དགོས་ཀྱི་ཡོད་ཟེར་ནི་དེ་ཤུགས་ཆེན་པོ་ཅིག་བརྒྱབ་བསྡད་ཀྱི་ཡོད་པ་དང་། ནི་ད་ནང་བཞིན་ཨི་རན་གྱིས་བཤད་བྱས་ན་ནི་ཁོ་རང་ཚོ་གི་ད་ལྟའི་དཔལ་འབྱོར་གྱི་ཉེས་ཆད་མང་པོ་ཞིག་ཕོག་བྱས་ཁོ་རང་ཚོ་གི་པེ་ཆག་ད་ལྟ་ཁ་ཐར་ལ་རེད། ནི་ད་ལྟའི་ལྷོ་ཀོ་རི་ཡ་ལ་ཡང་ཨི་རན་གྱི་པེ་ཆག་ཌོ་ལར་བི་ལིན་6་ཡོད་པའི་གནས་ཚུལ་བཅས་བཤད་དེ་ད་2018་དུ་བ་བྱས་ནས་ནི་ད་ལྟའི་ཨ་རི་གི་ཉེས་ཆད་འོག་ལ་ཚུད་བྱས་རག་མེད་པ་དེ་ཚོ་ཡིན་ན་ལེན་དགོས་ཀྱི་ཡོད་ཟེར་ནས་ད་དེ་འདྲའི་གི་བཀའ་མོལ་བྱེད་ཀྱི་རེད་དེ་བྱས་ནས་ད་ད་ལྟའི་ཆ་ནས་ཁོ་རང་ཚོ་གི་བར་ཡ་ཐག་གཅོད་ངོ་མ་དེ་དེ་བྱུང་བ་རེད་ཟེར་ནས་དམིགས་བསལ་གང་ཡང་བཤད་མེད་དེ་པའི་གནས་ཚུལ་བཅས་རེད་དེ་བཤད། ད་པ་ཀི་སི་ཐན་གྱིས་ན་ད་ལྟའི་ཚོགས་འདུ་དེའི་གོ་སྒྲིག་བྱས་པའི་ཐོག་ནས་ཨི་སི་ལམ་བཱད་ཉི་མ་གཉིས་རིང་དུ་སྤེལ་མི་མང་ཚང་མ་ཁྱིམ་བཀག་བྱས་ནས་བཞག་བྱས་གང་ལྟར་བདེ་འཇགས་སྲུང་སྐྱོབ་ཀྱི་འགན་ཆ་ཚང་འཁྱེར་བྱས་ཚོགས་འདུ་ཚོགས་བསྡད་ཀྱི་ཡོད་པ། ནི་ད་ལྟའི་ཨ་རི་གི་དམག་གིས་བཤད་བྱས་པ་ན་ཁོ་རང་ཚོ་གི་གྲུ་གཟིངས་གཉིས་ད་ལྟའི་Strait of Hormuz་གི་བརྒྱུད་ནས་འགྲོ་བ་རེད། གང་ཡིན་ཟེར་ན་ད་Strait of Hormuz་སྒོ་ཕྱེ་ཚར་བའི་རྣམ་པ་བཟོ་འདྲ་ཅིག་བསྟན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡིན་ནའི་ཨི་རན་གྱིས་དེ་འདྲ་བྱུང་མེད་ཟེར་ནས་བཤད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཕྱོགས་གཉིས་ཀ་གི་ཚོགས་འདུ་དེ་ཉི་མ་གཉིས་རིང་རོ་གཅིག་ད་མུ་མཐུད་མར་འགྲོ་ཡ་གི་ཆ་ཤས་ཅིག་རེད་དེ་ཤག་ད་ནང་བཞིན་ཨི་རན་གྱིས་བཤད་བྱས་པ་ན་ཁོ་རང་ཚོ་གི་དགོས་འདུན་ནང་བཞིན་མ་འགྲུབ་པ་ཡིན་ན་ང་ཚོ་ཚོགས་འདུ་བྱེད་ག་ནས་མར་ཐོན་བྱས་walk out་ལབ་འདུག་ཚོགས་འདུ་བཞག་ནས་འགྲོ་གི་ཡིན་ཟེར་ནས་བཤད་པ་རེད་ཟེར་ནས་དེ་འདྲ་བྱས་བཤད་བསྡད་ཀྱི་འདུག་ཁ་སང་ད་ཨ་རི་གི་ཚོགས་བཅར་བ་ཡོང་དུས་པ་ཀི་སི་ཐན་གྱི་དམག་སྤྱི་གིས་ནི་སུཊ་ལབ་རེད། ཇེན་ཊལ་མེན་སུཊ་ལབ་རེད། ག་རེ་ད་གང་ལྟར་གོས་ཐུང་སྟོད་ཐུང་གྱོན་བྱས་ནི་ལེན་ཡོད་པ་དང་། ནི་ཨི་རན་གྱི་སྐུ་ཚབ་སླེབས་ཡོང་དུས་པ་ཀི་སི་ཐན་གྱི་དམག་སྤྱི་གིས་དམག་སྤྱི་རང་གྱོན་བྱས་དངོས་སུ་ཁ་ལོ་ངོས་ལེན་ཞུས་ཡོད་པ་ཡང་དེ་འདྲ་གི་ཁྱད་པར་ག་རེ་རེད་ཟེར་ན་ད་དེ་འདྲ་བྱས་བཤད་དེ་ངས་བྱས་འདུག་ད་ནང་བཞིན་ཨི་རན་གྱི་ཚོགས་བཅར་བ་ཚང་མ་གིས་གོས་ལོག་ནག་པོ་གྱོན་བྱས་ནས་ཡོང་ཡོད་པ། ད་དེ་ཁོ་རང་ཚོ་གི་འགོ་ཁྲིད་གཙོ་བོ་དེ་བསད་པ་རེད་པ། དེ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཡིན་པ་དང་། ཨ་ནི་ཕ་གིའི་སློབ་གྲྭ་ཡར་འདུག་ས་འབར་རྫས་བརྒྱབ་བྱས་ཕྲུ་གུ་མང་པོ་གི་ཚེ་སྲོག་ཤོར་བ་རེད་པ། ནི་དེ་ཚོ་གི་ཁ་ལོར་ཅིག་སློབ་གྲྭའི་ཇོ་ལག་དང་ཨ་ནི་ཕྲུ་གུ་གི་སྒྲིག་ཆས་དང་ཨ་ནི་ལྷམ་དང་དེ་འདྲའི་མང་པོ་ཅིག་འཁྱེར་བྱས་ཨ་ནི་ཨ་རི་ལ་སྟོན་ཡས་ཀྱི་ཆེད་དུ་ལབ་རོགས་དེ་འདྲ་འཁྱེར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་སློབ་གྲྭའི་སྒང་ལ་འབར་རྫས་བརྒྱབ་སྟེ་ད་ལྟ་རོའི་ཊར་གསར་ཁང་གིས་བཀོད་བྱས་པ་བྱས་ན་དམག་མི་གིས་ཞིབ་འཇུག་བྱས་ཡོང་དུས་དེ་ཨ་རིའི་དམག་གིས་རང་གི་ད་ནོར་འཁྲུལ་ཤོར་བ་ལབ་དགོས་རེད་པ། ཨ་རིའི་དམག་རང་གིས་བརྒྱབ་ཡོད་པ་ཡང་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ཐོག་མ་དེ་རྒྱ་ནག་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཐའེ་ཝན་ལ་ཡོད་བསྡད་པའི་ཨ་རིའི་གཞུང་ཚབ་ཀྱི་གཞུང་ཚབ་པ་རེ་མོན་གྷི་རི་ནི་གིས་བཤད་བྱས་པ་བྱས་ན་ནི་རྒྱ་ནག་ནས་ ཐའེ་ཝན་ལ་དམག་གི་གནོན་ཤུགས་སྤྲད་བསྡད་ཀྱི་ལས་གཞི་དེ་མཚམས་འཇོག་བྱས་ན་ཡག་པོ་ཡོད་པ་དང་། ཨ་ནི་ད་ལྟའི་ཨ་རི་གི་ངོས་ནས་ཐའེ་ཝན་དང་རྒྱ་ནག་གཉིས་རྒྱལ་ཁབ་གཉིས་ཀྱི་བར་ཡ་གྲོས་མོལ་བྱས་བྱས་གཉིས་ཀའི་བར་ཡ་མ་མཐུན་པ་མཐུན་པ་བཟོ་ཡ་གི་ལས་གཞི་སྤེལ་བ་ཡིན་ན་འདི་ལ་ནི་ཨ་རིའི་ངོས་ནས་རྒྱབ་སྐྱོར་ཡོད་ལབ་ནི་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཁ་སང་དུ་ཐའེ་ཝན་གྱི་ཁ་གཏད་ཚོགས་པ་ཀོང་མིན་ཏང་གི་ཚོགས་གཙོ་ཆེང་ལི་ཝེན་ཨ་ནི་རྒྱ་ནག་ཡ་ཕྱིན་བྱས་ཨ་ནི་ཁོ་རང་ཚོ་གི་བར་ཡ་རྩ་བའི་དོན་ཚན་10་བྱས་པའི་བཀའ་མོལ་ཅིག་ཡོང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་བར་དུ་ཁོ་རོ་ན་གི་ནད་ཡམས་རྗེས་ལ་ནི་ཐའེ་ཝན་དང་རྒྱ་ནག་གི་བར་ཡ་ཡུལ་སྐོར་འགྲོ་མཁན་དེ་ཏོག་ཙམ་ཉུང་འགྲོ་ཡོད་པ། ད་འདི་ཚོ་གི་ཐོག་ལ་ལས་སླ་རུ་བཏང་ཡ་དང་། ནི་ད་ལྟའི་རྒྱ་ནག་གི་གྲོང་ཁྱེར་ཤང་ཧའེ་དང་ཧྥུའུ་ཅིན་ནས་ནི་དུ་ཐའེ་ཝན་ལ་ཡུལ་སྐོར་སྤྲོ་འཆམ་དང་ཚོགས་པས་འགྲོ་གི་ན་རེད། སྒེར་འགྲོ་གི་ན་རེད། དེ་ཚོ་ཚང་མ་ལ་ལྷོད་ཡངས་བཏང་ཡ་གི་བཀའ་མོལ་ཅིག་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ད་རྒྱལ་ཁབ་གཉིས་ཀ་གི་ད་ནི་ཉ་གི་རིགས་ཀྱི་ད་ལབ་ར་བ་ང་ཚོའི་རྒྱ་མཚོའི་ནང་གི་ཉ་དང་འབྲེལ་བའི་ཐོག་ནས་ཟས་ཚོང་མང་པོ་ཞིག་རྒྱག་གི་ཡོད་པ་འདྲ། དེ་ཚོ་གི་ཐོག་ལ་ནི་དོ་དམ་ལྷོད་བཏང་བྱས་ནས་ཕན་ཚུན་ཡང་ཚོང་རྒྱག་ཡ་གི་ཐོག་ལ་བཀའ་མོལ་བྱུང་ཡོད་པའི་གནས་ཚུལ་གཅིག་དང་། ནི་ཐའེ་ཝན་གྱིས་བཟོས་བཞག་པའི་གློག་བརྙན་ཁག་ཅིག་ནི་རྒྱ་ནག་ནང་ལོགས་ཡ་ད་རྒྱ་ནག་ཡ་དོ་ཕོག་མེད་པའི་ཐོག་ནས་གློག་བརྙན་ཡིན་པ་ཡིན་ན་སྟོན་ཆོག་ཡ་གི་ཐོག་ལ་བཀའ་མོལ་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཐའེ་ཝན་གཞུང་དང་རྒྱ་ནག་གཞུང་གི་བར་ཡ་སྐད་ཆ་མེད་བསྡད་པ་གང་ཡིན་ཟེར་ན། ཐའེ་ཝན་གྱི་ལས་ཐོག་སྲིད་འཛིན་ལའེ་ཆིང་ཏེ་ནི་ཁ་བྲལ་བ་རེད་ཟེར་ནས་ཁོ་རང་གི་ད་ལྟའི་ད་ཐའེ་ཝན་ནི་ཁ་ཁ་རྒྱལ་ཁབ་ལབ་ར་ད་རྒྱ་ནག་གི་མངའ་ཁོངས་ལ་མ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པས་ན་བཀའ་མོལ་ཡོང་གི་མ་རེད་ཟེར་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་ཤག་ད་གང་ལྟར་ད་ལྟའི་ཁ་གཏད་ཚོགས་པ་གི་ཡིན་ན་ད་ཕ་གི་ལ་ཅིག་སྐད་ཆ་ག་ལ་གང་འཚམ་ཅིག་བཤད་ཐུབ་ཡོད་པ་ལབ་རེད། ད་གང་ལྟར་བཀའ་མོལ་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་གཟའ་ཉི་མ་ཡ་ད་ལྟའི་ཧྥོག་སི་གསར་ཁང་བརྒྱུད་ནས་བཀའ་མོལ་ཅིག་ནང་ལོགས་ཡ། ད་ལྟའི་རྒྱ་ནག་གིས་ཨི་རན་ཡ་གོ་ལག་ཆ་བཏང་པ་ཡིན་ན། ཨ་ནི་དེ་གིས་རྒྱ་ནག་ཁོ་རང་ཚོ་ལ་དཀའ་ངལ་ཆེན་པོ་བཟོས་སྲིད་ཀྱི་རེད་ཟེར་བ་ནི་ང་ཚོའི་སྒོ་ཁྲལ་ཡིན་ན་རྒྱབ་ཀྱི་ཡིན། གལ་སྲིད་རྒྱ་ནག་གིས་ཨི་རན་ལ་ཅ་ལག་བཏང་པའི་གནས་ཚུལ་ཤེས་རྟོགས་བྱུང་བྱས་ཧ་གོ་བ་བྱུང་ན་ནི་རྒྱ་ནག་གིས་ཅ་ལག་ཚང་མ་ཡ་སྒོ་ཁྲལ་50%་སྤར་གྱི་ཡིན་ཟེར་ནི་བཤད་པའི་གནས་ཚུལ་གཅིག་དང་། ཨ་རིའི་གསང་བའི་ལས་ཁུངས་ཀྱི་གནས་ཚུལ་བཤད་བྱས་པ་བྱས་ན་རྒྱ་ནག་གིས་ད་ལྟའི་anti-aircraft ལབ་རེད། ད་གང་ལྟར་དེ་anti-missile ད་ལྟ་དེ་འདྲའི་གི་ད་གནམ་དམག་གི་དེ་འདྲའི་ཡང་ཁ་གཏད་བྱེད་མཁན་གྱི་གོ་ལག་ཆ་ནི་འདུག་རྒྱལ་ཁབ་གསུམ་པའི་བརྒྱུད་ནས་ནི་འདུག་ཨི་རན་ལ་བཙོང་ཡ་གི་འཆར་གཞི་ཡོད་སྟབས་དེ་འདྲའི་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་DC་ལ་ཡོད་བསྡད་པའི་རྒྱ་ནག་གཞུང་ཚབ་ཁང་གི་བཀའ་མོལ་པ་ལབ་རེད། ད་spokesperson གིས་བཤད་བྱས་པ་བྱས་ན་རྒྱ་ནག་གིས་དེ་འདྲའི་བཙོང་མྱོང་མེད་ཟེར། ང་ཚོས་ད་ལྟ་བར་དུ་དེ་འདྲའི་རྙོག་དྲ་ཡོད་བསྡད་སའི་གི་ས་ཆ་ནང་ལོགས་ཡ་ཐེ་བྱུས་བྱས་བྱས་ལས་ཀ་བྱེད་མྱོང་མེད་ཟེར་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ད་འབྱུང་འགྱུར་ཡོང་འགྱུར་ཟླ་བ་ལྔ་པའི་ཚེས་14་ནས་15་བར་ཨ་ནི་ཨ་རིའི་སྲིད་འཛིན་ཀྲམ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དངོས་སུ་ཐུག་འཆར་ཡོད་པའི་གནས་ཚུལ་བཅས་ཆགས་བསྡད་པ་རེད། དེ་ནས་ཀོ་རི་ཡ་གི་སེམ་སང་བཟོ་གྲྭའི་ད་འཕྲུལ་ཆས་ཀྱི་ཅ་ལག་རིགས་བཟོ་ཡ་མང་པོ་ཅིག་རྒྱ་ནག་ནས་ཕྱིར་འཐེན་བྱས་བྱས་རྒྱལ་ཁབ་གཞན་པ་ལ་གནས་སྤོས་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ལྷོ་ཀོ་རི་ཡ་གི་ད་ལྟའི་ད་འཕྲུལ་ཆས་བཟོ་གྲྭ་གཙོ་བོ་སེམ་སང་གིས་བཤད་བྱས་པ་བྱས་ན་རྒྱ་ནག་ནང་མར་ཐོན་ཡ་དེ་ནི་རྒྱ་ནག་ནང་ལོགས་ཡ་འགྲན་རྩོད་ཆེན་པོ་འདུག་ད་རྒྱ་ནག་ཁོ་རང་ཚོ་གི་ཡང་ད་འཕྲུལ་ཆས་ཀྱི་ཅ་ལག་མང་པོ་ཐོན་གྱི་ཡོད་རེད་བ། ད་དེ་མཉམ་དུ་འགྲན་བསྡུར་བྱས་ནས་འགྲོ་དགོས་ཀྱི་ཡོད་དུས་ཨ་ནི་སེམ་སང་གོང་ཆེན་པོ་བྱས་ཨ་ནི་རྒྱ་མིའི་ཅ་ལག་གོང་ཁེ་པོ་ཆགས་འདུག་ཁོ་ཚོ་ཚོང་གི་ཐོག་ནས་ད་འགྲན་བསྡུར་འགྲོ་མ་སོང་ན་ཕམ་ཁ་བྱུང་བྱས་ཨ་ནི་ཕྱིར་འཐེན་རྒྱབ་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དེའི་ནང་ནས་ཁོ་རང་ཚོ་མང་ང་དེ་མར་ཐོན་ཏེ་ཨ་ནི་ད་ནང་གི་ཅ་ལག་ད་ཆ་སྒམ་དང་ག་རེ་ཡིན་ན་དེ་རིགས་དེ་མར་ཐོན་གྱི་ཡོད་པ། ཨ་ནི་ད་ལྟའི་ཁ་པར་དང་དེ་འདྲའི་གི་ཡང་རིགས་གཅིག་མུ་མཐུད་ནས་ཨ་ནི་འདུག་སེ་རྒྱ་ནག་ནང་ལ་བཟོ་སྐྲུན་གྱི་ལས་ཀ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་ནག་དང་ཡུ་རོབ་གཉིས་ཟུང་འབྲེལ་གྱི་ཐོག་ནས་ནི་ད་ལྟ་space mission ད་གོ་ལའི་བར་སྣང་ལབ་དགོས་རེད། འཛམ་གླིང་གི་བར་སྣང་ཁམས་ལ་ཞིབ་འཇུག་གི་དེ་འདྲའི་འཕྲུལ་ཆས་བཏང་ཡ་གི་ད་ལས་དོན་སྒྲུབ་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་རྒྱ་ནག་དང་ཡུ་རོབ་གཉིས་ཀྱི་ལས་གཞི་Smile རེད་བ། ད་ང་ཚོའི་འཛུམ་མདངས་ལབ་ནས་དེ་འདྲའི་གི་ལས་འཆར་ཅིག་ས་སྔོན་མ་2016་ནས་འགོ་བཙུགས་བྱས་ལས་ཀ་དེ་བྱས་ཡོད་པ་འདྲ་ཡིན་ནའི་ད་དེའི་བར་ནས་ཀྱི་འགག་རྐྱེན་དཀའ་ངལ་མང་པོ་ཅིག་འཕྲད་བྱས། ད་གོ་ལའི་ཆབ་སྲིད་རེད། ད་འདི་ན་ཨ་རི་གི་ཐེ་བྱུས་དང་དེ་འདྲ་མང་པོ་གི་ཐོག་ནས་ ནི་ལས་གཞི་དེ་ད་ལྟ་བར་དུ་གྲུབ་ཐུབ་མེད་པའི་གནས་ཚུལ་བཅས་རེད་ཤག་ད་གྲུབ་ལ་ཉེ་བ་ཡོད་པའི་གནས་ཚུལ་བཅས་རེད། དེ་ནས་རྒྱ་ནག་གི་ད་ལྟ་ང་ཚོ་རྩ་ཡི་རིག་པ་ལབ་དགོས་རེད། ནུ་རོ་ཊེག་ནོ་ལོ་ཇི། ང་ཚོ་ད་གཟུགས་པོ་རྩ་ཡོད་རེད་བ། སྨན་ཁང་ཡིན་ན་ནུ་རོ་ཧོ་སི་པི་ཊལ་ལབ་ཀྱི་འདུག་ད་དེ་ལ་རྩ་གི་སྨན་ཁང་དེ་འདྲ་ལབ་ཀྱི་འདུག་དེ་འདྲའི་གི་རུ་ཁག་ཡང་ཁོ་རང་ཚོ་འཕྲུལ་ཆས་རུ་ཁག་ཡོད་པ་འདྲ། ཁོ་རང་ཚོ་གི་མི་གི་ལག་པ། ད་མི་གི་ལག་པ་ནང་བཞིན་བེད་སྤྱོད་བཏང་ཡས་བྱོས་རོགས། མཛུ་གུ་འགུལ་སྐྱོད་རྒྱག་ཡས་དང་མཛུ་གུ་གི་ལས་སྟངས་ཚང་མ་ཕྱོགས་བཞི་མཚམས་བརྒྱད་ག་བ་ལ་སྐོར་ར་རྒྱབ་དགོས་ན་ཚང་མ་ད་མི་གཅིག་གི་ལག་པ་གི་བྱས་པ་ནང་བཞིན་བྱས་ཐུབ་ཡས་ཀྱི་ནི་འཕྲུལ་ཆས་བཟོ་གི་ཡོད་པའི་གནས་ཚུལ་བཅས་རེད་ཤག་ད་གང་ལྟར་ལས་གཞི་འདི་ག་ལ་གང་འཚམ་ཡག་པོ་བྱུང་ཡོད་པ། ནི་ཕྱོགས་གཡས་གཡོན་ག་བ་སྐོར་ར་རྒྱབ་དགོས་ན་ད་དེ་ལྕགས་ཀྱི་མཛུ་གུ་ལབ་དགོས་རེད། འཕྲུལ་ཆས་ཀྱི་མཛུ་གུ་དེ་སྐོར་ར་རྒྱབ་བྱས། ད་གང་ལྟར་མ་འོངས་པ་མི་གཅིག་གི་ལག་པ་གིས་ཅ་ལག་ཟིན་ཡ་གློད་ཡ་འབུད་རྒྱག་བཏང་ཡ་ག་རེ་ཡིན་ན་ད་དེ་བྱེད་ཐུབ་ཡ་གི་ཚད་གཞི་ལ་སླེབས་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་རྒྱལ་ས་ལྡི་ལི་གི་ཉེན་རྟོག་པའི་རུ་ཁག་གིས་ཁ་སང་དུ་ས་དྲ་རྐུ་རྒྱག་མཁན་དྲ་ཐོག་ནས་ད་པེ་ཤག་རྐུ་མ་རྒྱག་མཁན་བའི་བི་དུལ་ཁཱན་ལབ་མཁན་ཕོ་གསར་ཅིག་འཛིན་བཟུང་བྱས་ཤག་ད་དེ་འཛིན་བཟུང་བྱས་ཡ་དེ། སྔོན་མ་རྒྱ་གར་གྱི་གཞུང་གི་ལས་བྱེད་ཟུར་པ་ཅིག་གིས་ད་ཁོ་རང་ཡ་ནི་དུ་སུ་དྲ་ཐོག་ནས་ཚོང་རྐུ་མ་ཤོར་བྱས་ནི་པེ་ཤག་མང་པོ་ཅིག་ཤོར་སོང་ཟེར་ནི་དེབ་སྐྱེལ་བྱས་ཡོད་པ་དང་། ད་དེའི་གི་མི་དེ་རྩད་ནས་འགྲོ་ཡོང་དུས་ཨ་རུ་ན་ཅལ་པར་དེཤ་གི་ཕ་གི་ད་བོད་དང་ཨ་རུ་ན་ཅལ་པར་དེཤ་གི་ས་མཚམས་ལ་ནི་དུ་སུ་རི་སྒང་བེད་ཁོ་ན་ད་རྒྱ་མཚོ་ནས་ཡ་བྱས་ན་ཁོང་ཚོ་གི་ཁ་ལོ་ཕིཊ་1000་གི་ཐོག་ལ་ད་གང་ལྟར་གནམ་གཤིས་གྲང་མོ་ཡོད་ས་དེ་འདྲ་ཅིག་ལ་བསྡད་བྱས་ནི་ཁོ་གི་དྲ་རྐུ་བརྒྱབ་བྱས། ཚོང་རྐུ་མ་བརྒྱབ་བྱས་དེ་འདྲ་བྱེད་ཀྱི་ཡོད་པ་འཛིན་བཟུང་བྱས་ཐུབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟ་སྤེན་གྱི་སྲིད་བློན་པེ་ཏྲོ་ཤན་ཤེ་རྒྱ་ནག་ཡ་བསྐྱར་དུ་འཚམས་གཟིགས་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད་དེ། ད་ཁོ་རང་གི་དུས་ཡུན་ལ་འཚམས་གཟིགས་ཐེངས་བཞི་པ་དེ་ཆགས་ཡོད་པ་དང་། ད་ལྟའི་ཆ་ནས་སྤེན་དེ་ཨ་རི་ཡ་ཏོག་ཙམ་ཅིག་ཁ་གཏད་དང་རྒྱ་ནག་ཡ་མཐུན་ཕྱོགས་ཀྱི་རྣམ་པ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཉེ་ཆར་ཨ་རི་གིས་ཨི་རན་ཡ་དམག་བརྒྱབ་དང་དེ་འདྲའི་གི་ཐོག་ལ་ཡིན་ཁོ་རང་གིས་སྐྱོན་བརྗོད་བྱས་ཡོད་པ་དང་། ཨི་ཟི་རེལ་དང་ད་ལྟའི་སྤེན་གྱི་བར་ཡ་འབྲེལ་བ་སྡུག་རུ་ཕྱིན་པའི་ཐོག་ནས་ད་ཁ་སང་དུ་ཨི་ཟི་རེལ་གྱི་སྤེན་གྱི་འཐུས་མི་ད་ལྟ་གྷ་ཛ་བསྐྱར་གསོ་གི་ཚོགས་པ་ནང་ལོགས་ནས་མར་ཕུད་པ་དེ་འདྲའི་བྱུང་བ་རེད། བྱས་ཙང་གི་ད་ད་ལྟའི་སྤེན་དེ་ཡང་རྒྱ་ནག་དང་མཐུན་ཕྱོགས་ཡག་པོ་ཆགས་བྱས་གང་ལྟར་རྒྱ་ནག་ལ་བསྐྱར་དུ་འཚམས་གཟིགས་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་རྒྱ་ནག་གི་ད་ལྟའི་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་རེད། ད་ནང་བཞིན་རྒྱ་གར་རེད། ཤིན་ཅང་རེད། དེ་གི་བར་དེ་ཡ་ཁན་ཊི་རེད་བ། ད་ཁན་ཊི་གསར་པ་ཅིག་བཟོ་གི་ཡོད་པའི་གནས་ཚུལ་ཅིག་རེད་ཤག་ད་ཁན་ཊི་ལབ་ན་ང་ཚོའི་རྒྱལ་ཁབ་དེ་ཁན་ཊི་རེད་བ། ད་ད་ལྟ་དེ་ཁན་ཊི་ལབ་ན་ང་ཚོའི་གི་མངའ་སྡེ་རྫོང་ལབ་ཡོད་རེད་བ། ད་དེ་འདྲའི་གི་རིམ་པ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་རིམ་པ་གཅིག་ད་ལྟའི་རྒྱ་གར་ལ་དྭགས་ཀྱི་ངོས་ཕྱོགས་དང་ཕར་ཕྱོགས་ངོས་ལ་ཡུ་གུར་དང་ད་དེ་འདྲའི་གི་བར་ཡ་ཡང་གསར་པ་གཅིག་བཟོ་གི་ཡོད་པ་དེ་ཡང་ནི་ད་རྒྱ་གར་ལ་ཡང་མ་འོངས་པ་ཉེན་ཁ་གི་གནས་སྟངས་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་འདི་གོང་ཡ་རྒྱ་ནག་གི་ད་ལྟའི་ཤིན་ཅང་ནང་ལོགས་ཡ་འདི་གཅིག་མཚུངས་ཀྱི་ལུང་པ་དེ་འདྲ་གཉིས་བཟོས་ཡོད་པའི་གནས་ཚུལ་བཅས་རེད་དེ། འདི་སྐབས་སུ་ཡིན་ན་རྒྱ་གར་གྱི་ཁ་ལོ་ད་དགག་པ་ཤུགས་ཆེན་པོ་བརྒྱབ་པ་ཡིན་པ་འདྲ་ནི་ད་ད་ལྟ་མུ་མཐུད་ནས་གསུམ་པ་གཅིག་བཟོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བལ་ཡུལ་གྱི་རྒྱ་ནག་གི་གནམ་གྲུ་ད་སྔོན་མ་ཉོས་བྱས་ད་ད་ལྟ་བར་དུ་བེད་སྤྱོད་བཏང་མ་ཐུབ་པའི་ཐོག་ནས་བལ་ཡུལ་སྒོར་མོ་བི་ལི་ཡོན་50་གི་ད་དཔེ་ཆ་ནི་བེད་སྤྱོད་མེད་པ་བྱས་བྱས་གནམ་གྲུ་འདུག་སེ་གནམ་ཐང་ལ་ད་ལྟ་ལུས་བསྡད་པ། ད་འདིའི་གནམ་གྲུ་དེ་ཚོ་བལ་ཡུལ་ཁོ་རང་ཚོ་གིས་བེད་སྤྱོད་བཏང་ཐུབ་ཀྱི་མེད་པ། ཨ་ནི་ཡང་ཕྱི་ལོགས་ཀྱི་བཟོ་གྲྭ་དེ་འདྲ་རེད། ཡང་བལ་ཡུལ་ནང་ལོགས་ཀྱི་གནམ་གྲུ་བཏང་མཁན་དེ་འདྲའི་གི་རུ་ཁག་ཡ། ཨ་ནི་གནམ་གྲུ་གཡར་དགོས་ཡ་ལ་ནས་སུ་གང་ཅིག་ལེན་གྱི་མེད་པ། ད་གང་ལྟར་རྒྱ་མིའི་གནམ་གྲུ་བྱས། ཨ་ནི་འདིའི་གི་འཕྲུལ་ཆས་དེ་མང་ཆེ་རྒྱ་ཡིག་ཐོག་ནས་ཡོད་བསྡད་པ་དེ་འདྲའི་གི་ཐོག་ནས་ད་བལ་ཡུལ་གྱི་སྤྱི་གླིང་འདི་ལས་མེད་པ་ལྷག་བསྡད་པ་གནས་སྟངས་བཅས་རེད་དེ་ཤག་རྩ་བའི་གནམ་གྲུ་ཆེ་ཆུང་ཁག་གཉིས་ཡོད་བསྡད་པའི་གནས་ཚུལ་གཅིག་དང་། ད་གནམ་གྲུ་འདི་གཉིས་དེ་བལ་ཡུལ་གྱི་གནམ་ཐང་ཡ་བསྡད་བྱས། ད་འདི་གི་གཅིག་གནམ་གྲུ་གནམ་ཐང་ཡ་བཞག་ན་པར་ཀིང་གི་ཅིག་གླ་ཆ། ཨ་ནི་ད་ག་ནང་བཞིན་ཨིན་ཤུ་རན་སི་གི་དཔེ་ཆ། ཨ་ནི་འདི་གི་འཕྲུལ་ཆས་བདག་སྐྱོང་བྱེད་ཀྱི་དཔེ་ཆ། ད་དེ་འདྲས་བྱེད་དུས་ཨ་ནི་གནམ་གྲུ་གཉིས་འདི་གནམ་གྲུ་གཉིས་ད་བཞི་ཡོད་པ་འདྲ། དེ་འདྲ་ཞིག་རེད་ཤག་གང་ལྟར་འདི་གི་གནམ་གྲུ་འདི་ཚོ་གི་བལ་ཡུལ་ཡ་ལོ་རེ་ཡ་ཨ་ནི་བལ་ཡུལ་སྒོར་མོ་ས་ཡ་200་གི་ཡོང་འབབ་བཅས་མེད་པར་འགྲོ་སོང་ཕར་བཏང་གི་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ད་ལྟའི་བལ་ཡུལ་གྱི་འདི་རྒྱ་ནག་ལ་ཕར་ལེན་རོགས་བྱེད་ལབ་ན་ལེན་གྱི་མེད་པ། ཨ་ནི་གཡར་དགོས་ལབ་ན་འཁྱེར་གྱི་མེད་པ། ད་གང་ལྟར་རྒྱ་ནག་གི་ དང་པོ་བཙོང་ཡ་དེ་2014ལོ་ལ་འདུག་བཙོང་ཡ་གི་འགོ་བཙུགས་ནས་བཙོང་ཡོད་པ་དང་། ཨ་ནི་ཡང་རྗེས་སུ་2018ལོ་ལ་འགོ་ནས་ཡང་བསྐྱར་བཙོང་བཞག་གཉིས། ད་འདུག་བྱས་ནས་བཞི་གཅིག་མ་ད་དེ་ཉོས་ནས་ལྡབ་རེ་ལས་བྱས་ཡོད་རེད། ད་གང་ལྟར་ད་དེ་འདྲ་བྱེད་དུས་རྒྱ་མི་གི་བུ་ལོན་གཡར་བྱས་གནམ་གྲུ་གོང་ཁེ་པོ་བྱས་ནས་བཙོང་། བལ་ཡུལ་གྱི་བེད་སྤྱོད་བཏང་མ་ཐུབ། ཨ་ནི་བལ་ཡུལ་ལ་ད་ད་ག་སེ་དེ་གི་བུ་ལོན་དང་སྐྱེད་ཀ་དང་དེ་འདྲ་བྱས་ནས་ཡོང་འབབ་ལོག་རེ་ཅི་གང་མེད་པའི་ཐོག་ལ་ནི་འགྲོ་སོང་འཕར་མ་ཤུགས་ཆེན་པོ་འགྲོ་གི་ཡོད་པའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག།